བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ཁྱེད་རང་ཚོ་གི་འཆར་དངུལ་དེ་ལྟ་དུས་ཙམ་པ་ད་གི་ཡིག་ཆ་དེ་གའི་དེ་སྒང་ལ་བྱས། དེ་ནས་ད་གི་ལྟ་ས་ཁོ་རང་རང་གི་ཡིག་ཆ་དེ་འོག་ལ་ཤར་གི་འདུག་ཨ། དེ་ནས་ཁྱེད་རང་གིས་དེ་གི་སྒང་ལ་ཅིག་མནན་ཤོག་ད། དེའི་སྒང་ལ་མནན་བྱས་ན། མཐོང་གི་འདུག་ཨ། དེ། ཡིག་ཆ་དེ་གའི་དེ། ཡིག་ཆ་དེ་གའི་དེ། གཡོན་ཕྱོགས་ལ་བྱས། དེ་ནས་དཔེ་ཆ་ཁོ་རང་རང་དེ་གཡས་ཕྱོགས་ལ་ཤར་ཡོང་གི་འདུག་ཨ། འོ་འདུག་སེ་རེད། དེ་ནས་འདི་རང་འཇགས་ད་གིན་གྱི་དེ་ནང་བཞིན་བཟོ་དགོས་ཀྱི་ཡོད་པ་ཡིན་ན་འདིའི་སྒང་ལ་བྱས་ནས། འདིའི་སྒང་མནན་བྱས་པ་ཡིན་ན་ཡིག་ཆ་གཅིག་པོ་མ་གཏོགས་སླེབས་ཀྱི་མི་འདུག་ཨ། དེ་ནས་དེའི་སྒང་ཅིག་མནན་ཤོག་དང་། དེ་ནས་རང་འཇགས་ད་གིན་གྱི་དང་པོ་ལྟ་དུས་ཙམ་པ་གི་དེ་འདྲ་འདྲ་བོ་སླེབས་སོང་། འོ་འདུག་སེ་བྱས་ནས་ནི་ཁོ། འཕྲེད་ཀྱི་བཞག་ཡ་དང་གཞུང་གི་བཞག་ཡ་བཞག་སྟངས་དེ་མ་འདྲ་བ་འདུག་སེ་གཉིས་གསུམ་ཅིག་འདུག་སོ་སོ་གི་བདེ་ལུགས་བྱས་ནས་བཞག་ན་འགྲིག་གི་རེད། ཐུགས་རྗེ་ཆེ།